བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་10་དང་། སྤྱི་ཟླ་5་པའི་ཚེས་14་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་བོད་ཀྱི་ཟློས་གར་ཚོགས་པ་བཙུགས་ནས་ལོ་ངོ་60་ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུའི་ཐོག་གསར་འགོད་གསལ་བསྒྲགས་ཤིག་བསྐོང་ཚོགས་གནང་བའི་སྐོར་དང་། དབྱིན་ཡུལ་གྲོང་ཁྱེར་མིལ་ཏོན་ཀེན་ནིས་ནང་བོད་ཀྱི་རྒྱལ་དར་ཐེངས་དྲུག་པ་སྒྲེང་འཛུགས་གནང་བའི་སྐོར། སྤུས་ཚད་ལྡན་པའི་ཤེས་ཡོན་སྤྲོད་རྒྱུ་ནི་གལ་ཆེ་ཤོས་གཅིག་ཡིན་ཅེས་གསུངས་གནང་བའི་སྐོར། ཨ་རིའི་གྲོས་ཚོགས་ནས་ཀྲོམ་སྲིད་གཞུང་ལ་བོད་དོན་དང་འབྲེལ་བའི་ཁྲིམས་གཏན་འབེབས་ཡོད་པ་དེ་དག་ལག་བསྟར་གནང་དགོས་པའི་འབོད་སྐུལ་ཞུས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། དེ་རིང་ཕྱི་ཚེས་14་ཉིན་བཀའ་ཤག་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ངག་དབང་ཡོན་ཏན་ལགས་རྣམ་གཉིས་དབུ་བཞུགས་ཐོག་བོད་ཀྱི་ཟློས་གར་ཚོགས་པ་བཙུགས་ནས་ལོ་ངོ་60་ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུའི་ཐད་གསར་འགོད་གསལ་བསྒྲགས་དེ་བསྐོང་ཚོགས་གནང་ཡོད་པ་རེད། གསར་འགོད་གསལ་བསྒྲགས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་ཟློས་གར་ཚོགས་པ་དེ་བཙུགས་ནས་ལོ་ངོ་60་འཁོར་བཞིན་ཡོད་པ་དང་། འདས་པའི་ལོ་ངོ་60འི་རིང་བོད་ཀྱི་ཟློས་གར་ཚོགས་པའི་མི་ཐོག་གོང་མ་ཚོས་སྐུ་ལས་ཧ་ཅང་བསྐྱོན་ནས་བོད་ཀྱི་རིག་གཞུང་སྲུང་སྐྱོབ་ཐོག་ཞབས་འདེགས་ཤུགས་ཆེ་བསྒྲུབས་ཡོད་སྐོར་དང་། ལྷག་པར་བོད་ཀྱི་ཟློས་གར་ཚོགས་པའི་གལ་གནད་སྐོར་གསུངས་གནང་བ་མ་ཟད། ད་ཐེངས་བོད་ཀྱི་ཟློས་གར་ཚོགས་པ་བཙུགས་ནས་ལོ་ངོ་60་འཁོར་བའི་དུས་དྲན་སྲུང་བརྩི་ཞུ་འོས་པ་ཞིག་རེད་ཅེས་གསུངས་གནང་སོང་། དེ་ཚང་མ་ཨ་ནི་གོང་ས་མཆོག་གི་དགོངས་པ་གཞིར་བཟུང་། ཨ་ནི་ཐོག་མ་རང་ནས་ད་ལོ་60་རིང་ག་ལ་ལས་བྱེད་རྒན་པ་མང་པོ་ཞེ་པོ་ཅིག་གིས་སྐུ་ལས་བསྐྱོན། ཨ་ནི་གཞས་པ་ཁོ་རང་ཚང་མས་ཀྱི་སྐུ་ལས་བསྐྱོན་པ་ལ་གྲུབ་འབྲས་བརྟེན་ནས་བྱུང་བཞག་པ་ཅིག་རེད། དེ་སོང་ཙང་ད་ལོ་60་གི་མཛད་སྒོ་དེ་ནི་སྲུང་བརྩི་བྱེད་འོས་པ་ཅིག་ཆགས་བསྡད་ཀྱི་འདུག་དེ་གཅིག་རེད། ཨ་ནི་དེ་དང་བསྟུན་བྱས་ཨ་ནི་ང་ཚོ་ཞིབ་འཇུག་བྱས་ཡོང་དུས་སྐབས་ལ། ད་ཟློས་གར་འདི་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ང་ཚོ་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད་ཟེར་གྱི་ཡོད་རེད། རྒྱལ་སྤྱིའི་ཐོག་ནས་དོ་སྣང་བྱེད་མཁན་ཆེན་པོ་ཞེ་དྲག་ཡོད། དེ་སོང་ཙང་ང་ཚོས་རྒྱལ་སྤྱིའི་ཚོགས་འདུ་ཆེན་པོ་ཚོགས་ཀྱི་ཡོད། འདི་ནང་ལ་ནི་རྒྱལ་སྤྱིའི་གི་མཁས་པ་དང་ཨ་ནི་བོད་པའི་མཁས་པ་ཕེབས་བྱས། ད་ལན་ཡང་ནམ་རྒྱུན་ནང་བཞིན་ཚོགས་འདུ་ལ་ཕེབས་གཏམ་བཤད་གནང་ཕེབས་དེ་ནི་མ་རེད། མ་ཕེབས་གོང་ལ་ནི་ཁོ་རང་ཚང་མས་ཀྱི་ལྗགས་རྩོམ་ད་རྩོམ་དེ་འདྲ་གནང་། འདི་གའི་ཚང་མ་སྔོན་ལ་བཏང་། འདི་གའི་ཚང་མ་ཕྱོགས་སྒྲིག་བྱས་བྱས་ནི་དེབ་བཏོན། གཞན་ཡང་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ངག་དབང་ཡོན་ཏན་ལགས་ཀྱིས་འཚོགས་ལ་ཉེ་བའི་དུས་དྲན་སྲུང་བརྩི་ཞུ་རྒྱུའི་ལས་རིམ་སྐོར་དང་། ལྷག་པར་བོད་ཀྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་རིག་གཞུང་ཐད་རྒྱལ་སྤྱིའི་སྒྱུ་རྩལ་མཁས་པའི་ལྷན་ཚོགས་ཐེངས་དང་པོ་དེ་འཚོགས་དགོས་པའི་དགོས་པ་དང་དམིགས་ཡུལ་ཁག་ཞིབ་ཕྲ་གསུངས་གནང་ཡོད་པ་རེད། ད་ཉི་མ་བཞི་གི་མཛད་འཆར་སྐོར་ལ་རོབ་ཙམ་ཞུས་བཞག་ན། རྩ་བའི་ཉི་མ་དང་པོ་གི་ད་ཉི་མ་ཕྱེད་ཀ་འདི་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་དང་འབྲེལ་བྱས། ཨ་ནི་ཚོགས་ཁང་གསར་པའི་གི་དབུ་འབྱེད་མཛད་སྒོ་དང་ང་ཚོའི་ཟློས་གར་ངོས་ནས་ཅིག་རིག་གནས་ཀྱི་ད་ལྟ་གཟེངས་རྟགས་ཕུལ་བ་འདི་གི་ཐོག་ནས་ཉི་མ་ཕྱེད་ཀ་ཅིག་འདུག་འགྲོ་གི་འདུག་ཨ་ནི་འདི་ནས་ད་ལྟ་ང་ཚོ་ཉི་མ་བཞི་རིང་ག་དེ་ལ་ཉི་མ་བཞི་ནང་ནས་ཉི་མ་གསུམ་དེ་ལ་ང་ཚོ་རྒྱལ་སྤྱིའི་ལྷན་ཚོགས་ཀྱི་ཚོགས་ཆེན་དེ་བྱས། དེའི་ནང་ལ་ང་ཚོ་མཁས་དབང་ད་ལྟ་26་འདུག་གཏན་འཁེལ་བསྡད་པ་ཅིག་ཞུ་ཡ་བྱས། ཨ་ནི་ཉི་མ་བཞི་རིང་ག་དེ་ལ་ཉིན་གུང་རྒྱབ་ལ་ཨ་ནི་ཆུ་ཚོད་3་དང་3་ཙམ་ཅིག་ང་ཚོ་བོད་ཀྱི་ཟློས་གར་གྱི་ཚོགས་མི་ད་ལྟ་ཡོད་པའི་ཚོགས་མི་གཙོ་བོ་གཞི་བཞག་ནས། ཨ་ནི་ད་ག་ནང་བཞིན་འདི་རེད། ཟློས་གར་ཚོགས་མི་ཟུར་པ་རེད། ད་ག་ནང་བཞིན་ཡང་ཅིག་ད་འདི་གོང་དུ་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་གྱི་བོད་ཀྱི་སྒྱུ་རྩལ་ཐོག་ལ་དོ་སྣང་གནང་མཁན། བོད་ཀྱི་ཟློས་གར་ནས་ཐོན་པ་མ་ཡིན་པ་ཡིན་ན་གི་བོད་ཀྱི་ཟློས་གར་སྒྱུ་རྩལ་ཐོག་ལ་ཐོན་པ་ཡིན་མཁན་ཚོ་ལ་ང་ཚོ་དེ་ནས་མར་ལ་ཁ་གསལ་བོ་རེད། ཉི་མ་བཞི་རིང་ག་ལ་ནི་ཅིག་ཉིན་རྒྱབ་ང་ཚོ་ཆུ་ཚོད་3་གྱི་རིང་ལ་འཁྲབ་སྟོན་ཞུ་ཡ་ཡིན། དེ་མི་མང་ཚང་མ་ཕེབས་རོགས་བྱེད་ཞུ་ཡ་ཅིག་དང་། གཞི་རྩའི་རིང་མིན་སྤྱི་ཟླ་10་པའི་ཚེས་28་ནས་31་བར་ཉིན་གྲངས་བཞིའི་རིང་བོད་ཀྱི་ཟློས་གར་ཚོགས་པ་བཙུགས་ནས་ལོ་ངོ་60་ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུ་ཡིན་པ་དང་། དུས་དྲན་དབུ་འབྱེད་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་གནང་བའི་ཐོག་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་གསར་པ་དབུ་འབྱེད་གནང་རྒྱུ་ཡིན་པ་རེད། གཞན་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་རིག་གཞུང་ཐད་རྒྱལ་སྤྱིའི་སྒྱུ་རྩལ་མཁས་པའི་ལྷན་ཚོགས་ཐེངས་དང་པོ་དེ་ཚོགས་གནང་རྒྱུ་ཡིན་པ་དང་། ཚོགས་ཆེན་དེའི་ཐོག་འཛམ་གླིང་ཡུལ་གྲུ་ཁག་བདུན་ནས་སྒྱུ་རྩལ་མཁས་དབང་ཕྱི་རྒྱལ་བ་གྲངས་19་དང་། རྒྱ་གར་དང་བལ་ཡུལ་གཉིས་ནས་སྒྱུ་རྩལ་མཁས་པ་གྲངས་བདུན་བཅས་མཉམ་ཞུགས་གནང་རྒྱུ་ཡིན་པ་རེད། དེ་བཞིན་བོད་ཀྱི་ཟློས་གར་དགེ་ལས་ཟློས་ཟུར་རྣམས་ཕན་ཚུན་འབྲེལ་བ་དམ་ཟབ་ཡོང་བའི་ཆེད་དུ། ཟློས་ཟུར་ཚོགས་པ་ཞིག་ཟུར་དུ་བཙུགས་གནང་རྒྱུ་ཡིན་པ་རེད། ཐེངས་འདིའི་དུས་དྲན་མཛད་སྒོའི་ཐོག་ཟློས་གར་ཟུར་པ་དང་ཟློས་གར་སྒྱུ་རྩལ་ལ་དོ་དབྱིངས་ཡོད་མཁན་རྣམས་མཉམ་ཞུགས་བྱ་འདོད་ཡོད་ཚེ། བོད་ཀྱི་ཟློས་གར་ཚོགས་པས་ས་གནས་རྒྱལ་ཁབ་སོ་སོར་བསྐོ་འཛུགས་གནང་བའི་འབྲེལ་མཐུད་པའམ། ཡང་ན་བོད་ཀྱི་ཟློས་གར་ཚོགས་པར་ཕྱི་ཟླ་6་པའི་ཚེས་30་གོང་ཐོ་འགོད་ཞུ་དགོས་ཀྱི་ཡོད་པ་རེད། གསར་འགོད་གསལ་བསྒྲགས་འདི་གི་བརྒྱུད་ནས་ད་ལྟ་ཚོགས་མི་ཟུར་པ་མང་པོ་ཅིག་ད་ལྟ་མིང་གཞུང་གནང་རྒྱུ་ཡིན་པ་ཡིན་ན། སོ་སོ་ས་གནས་ས་ཁུལ་འདིའི་ནང་ལ་ཡོད་པ་ཡིན་ན་ཁོང་རྣམ་པ་ཚོ་ལ་འབྲེལ་བ་བྱེད་རོགས་ཅིག་དང་། ཨ་ནི་ཡང་ཁོ་རང་ཚོ་ལ་འབྲེལ་བ་བྱེད་མ་ཐུབ་པ་ཡིན་ན། ང་རང་ཚོ་ཟློས་གར་རང་ལ་ལས་བྱེད་ཟུར་དུ་ད་འདི་རང་ལ་ཆེད་དུ་བཙུགས་བཞག་ཡོད་དུས་མིང་ལ་བསྟན་འཛིན་ཚེ་འཕེལ་ཡིན་ཞུ་ཡ་ཡིན། ཁ་ཉིན་རེས་གཟའ་ཉི་མའི་ཉིན་དབྱིན་ཡུལ་རྒྱལ་ས་ལོན་ཌོན་གྱི་ནུབ་བྱང་ཕྱོགས་ནས་ས་ཐག་ཉེ་བའི་མིལ་ཊོན་ཀེ་ནི་ཟེར་བའི་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ནི་པོན་ཙན་མེ་ཧོ་ཅི་ནང་པའི་དགོན་པའི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོ་དངོས་གཞི་དེ་ཚོགས་གནང་འདུག། འདི་ནི་ས་ཁུལ་དེའི་ཁོངས་སུ་གཏོགས་པའི་ལྕམ་སྐུ་ཀེ་ཐི་རིན་མོ་སི་ཊིན་སི་ཀོཊ་ལགས་ཀྱིས་སྣེ་ཁྲིད་པའི་དང་བླངས་རུ་ཁག་ཞིག་ནས་ལོ་བསྟུད་མར་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བཞིན་པ་ནས་ད་རེས་དེ་ཐེངས་དྲུག་པ་ཆགས་ཀྱི་ཡོད་པ་རེད། ཐེངས་འདིར་རྒྱལ་དར་སྒྲེང་འཛུགས་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོར་བཙན་བྱོལ་དུ་ཞབས་སོར་འཁོད་ནས་མི་ལོ་60་ཧྲིལ་པོ་འཁོར་བའི་དུས་ཚིགས་དང་བསྟུན་གོ་སྒྲིག་གནང་བ་ཞིག་ཡིན་པ་དང་། མཛད་སྒོའི་ཐོག་གྲོང་ཁྱེར་སྤྱི་ཁྱབ་པ་སོགས་ས་ཁུལ་གྱི་མི་སྣ་ཁག་ཅིག་དང་ས་གནས་མི་མང་བཅས་ཁྱོན་མི་གྲངས་80་ལྷག་ཙམ་འདུ་འཛོམས་གནང་བའི་ཐོག་ལྕམ་སྐུ་ཀེ་ཐི་རིན་ལགས་ཀྱིས་བོད་དོན་དང་འབྲེལ་བའི་ལས་འགུལ་འདི་བཞིན་ཐོག་མར་བྱུང་སྟངས་ནི་དབྱིན་ཡུལ་གྱི་ནོར་ཐ་ཧམ་ཊོན་གྲོང་ཁྱེར་དུ་ས་གནས་ཡུལ་མི་ལྕམ་སྐུ་ཀེ་རོ་ལིན་སྐེ་ཊར་གུཌ་ཞུ་བ་ཞིག་གིས་གོ་སྒྲིག་གནང་བའི་བོད་ཀྱི་རྒྱལ་དར་སྒྲེང་འཛུགས་ལས་འགུལ་ཐོག་མཉམ་ཞུགས་གནང་སྐབས་སེམས་འགུལ་ཐེབས་ནས་ཁོ་མོའི་གྲོང་ཁྱེར་དུ་ལས་འགུལ་དེ་ལྟར་བརྩམས་གནང་བ་ཞིག་ཡིན་པ་ངོ་སྤྲོད་གནང་བ་དང་སྦྲགས། བཟང་སྤྱོད་ལྡན་པའི་རང་དབང་ལུང་པའི་མི་མང་ནས་བོད་ཀྱི་ཡ་ང་བའི་གནས་སྟངས་སྐོར་རྒྱལ་སྤྱིའི་ཐོག་གོ་རྟོགས་སྤེལ་དགོས་པ་མ་ཟད། འཛེམ་ཟོན་མེད་པར་སྤོབས་པ་དང་བཅས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་དགོས་པ་གསུངས་གནང་འདུག། སྐབས་དེར་སྐུ་མགྲོན་དུ་ཕེབས་པའི་གྲོང་ཁྱེར་སྤྱི་ཁྱབ་པའི་གསུང་བཤད་ཀྱི་སྙིང་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ཞི་བདེའི་མཚོན་རྟགས་ཤིག་ཡིན་པ་དང་། ༸གོང་ས་མཆོག་གིས་གོ་ལའི་ཁོར་ཡུག་དང་གནམ་གཤིས། དེ་བཞིན་འཛམ་གླིང་སྤྱིའི་དོན་དུ་ཐུགས་ཁུར་རྒྱ་ཆེ་མཛད་མཁན་ཞིག་ཡིན་པ་གསུངས་ཤིང་། གྲོང་ཁྱེར་སྤྱི་ཁྱབ་པ་ཁོང་རང་ཉིད་མཛད་སྒོའི་ཐོག་མཉམ་ཞུགས་གནང་བ་དེས་བོད་མིར་གདུང་སེམས་མཉམ་སྐྱེད་ཡོད་པའི་བརྡ་ལན་སྤྲད་བཞིན་ཡོད་ཅེས་གསུངས་གནང་འདུག། དབྱིན་ཡུལ་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ཀུན་དགའ་ལགས་ནས་དོན་གཅོད་ལས་ཁུངས་དང་ས་གནས་བོད་རིགས་མི་མང་གི་ཚབ་ཞུས་ནས་མཛད་སྒོ་གོ་སྒྲིག་གནང་མཁན་ལ་བཀའ་དྲིན་རྗེས་དྲན་ཞུས་གནང་ཞིང་། ལས་འགུལ་འདི་ལྟ་བུ་བརྒྱུད་ནས་རྒྱ་ནག་གི་འགོ་ཁྲིད་ཚོ་ལ་བོད་ཀྱི་གནད་དོན་དེ་ལས་སླ་པོ་བསུབ་ཐབས་མེད་པ་མ་ཟད། བོད་དོན་དཀའ་ངལ་མ་སེལ་བར་དེ་མུར་བཞག་ཐབས་མེད་པའི་བརྡ་ལན་ཤུགས་ཆེ་སྤྲད་པ་ཞིག་ཆགས་ཀྱི་ཡོད་པ་གསུངས་གནང་འདུག། གཞན་ཡང་མཛད་སྒོའི་ཐོག་ཆོས་ཕྱོགས་ཀྱི་ལས་རིམ་དང་། དེ་བཞིན་ཕྱི་ནང་གཞས་པ་ཁག་ཅིག་གིས་གླུ་གཞས་བླངས་པ། བོད་ཀྱི་རྒྱལ་གླུ་བཏང་བ། བོད་དོན་དང་འབྲེལ་བའི་དངོས་བྱུང་གློག་བརྙན་གཟིགས་འབུལ་སོགས་ཞུས་གནང་བ་མ་ཟད། རྒྱལ་དར་རྒྱང་རྒྱུག་ཡང་གོ་སྒྲིག་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་དང་། ཤེས་རིག་ལས་ཁུངས་ཤེས་ཡོན་ལྷན་ཚོགས་ཀྱི་དེང་སྲོལ་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་རྣམ་གཉིས་སུད་སི་ནང་ཕེབས་འབྱོར་གྱིས། ཕྱི་ཟླ་5་པའི་ཚེས་11་ཉིན་སུད་སི་རྒྱལ་ས་བན་དང་ཨར་ཀའུ་མངའ་སྡེའི་ནང་རྟེན་གཞི་བྱས་པའི་བོད་མིའི་གཟའ་མཇུག་སློབ་གྲྭ་ཁག་གི་ནང་འཚམས་གཟིགས་དང་། སློབ་ཕྲུག་གི་ཕ་མ་ཚོར་ཐུག་འཕྲད་གནང་ཡོད་པ་མ་ཟད། དགོང་དྲོ་སུད་སི་དང་ལེག་ཏེན་སི་ཐན་བོད་རིགས་ཚོགས་པའི་ལས་ཁུངས་ནང་གཟའ་མཇུག་སློབ་གྲྭ་ཁག་གི་འགན་འཛིན་རྣམ་པ་ཚོ་དང་ལྷན་དུ་ཟུར་དུ་ཚོགས་འདུ་འཚོགས་ཏེ་དྲི་བ་དྲིས་ལན་གནང་འདུག། དེ་ཡང་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཀྱིས་གཟའ་མཇུག་སློབ་གྲྭ་ཁག་གི་འགན་འཛིན་རྣམ་པ་དང་སློབ་ཕྲུག་ཚོའི་ཕ་མ་བཅས་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ཤེས་ཡོན་སྤུས་ཚད་ལྡན་པ་ཞིག་ཡོང་བར་དམིགས་ཏེ་ལས་གཞི་འདྲ་མིན་སྤེལ་དང་སྤེལ་མུས་ཡིན་པ་མ་ཟད། ཤེས་རིག་ལས་ཁུངས་ཀྱི་དམིགས་སྒོ་གཏད་ས་གཙོ་བོ་ནི། བཙན་བྱོལ་བོད་མིའི་སློབ་ཕྲུག་ཚོར་སྤུས་ཚད་ལྡན་པའི་ཤེས་ཡོན་སྤྲོད་རྒྱུ་དེ་ཡིན་ཞེས་ནན་ཏན་གྱིས་གསུངས་གནང་འདུག། གཞན་ཡང་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཀྱིས་སྔ་ལོར་5་དང་50འི་འཆར་སྣང་ཚོགས་འདུའི་སྐབས་ཚོགས་བཅར་བ་རྣམས་ནས་སློབ་གྲྭའི་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་དང་། དགེ་རྒན་རྣམས་ཀྱི་ཆེད་ལས་པའི་ལས་རིགས་གོང་འཕེལ་གཏོང་ཕྱོགས། སློབ་ཡོན་གནང་ཕྱོགས་བསྐྱར་ཞིབ་དགོས་པ་སོགས་ཀྱི་སྐོར་རྒྱབ་གཉེར་དགོངས་འཆར་གསུངས་པ་ཁག་ཅིག་སྐོར་སྙིང་བསྡུས་གསུངས་གནང་འདུག། ཕྱོགས་མཚུངས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་གཏན་འབེབས་ལས་འཆར་གྱི་དྲ་ཚིགས་དང་། གཞི་རིམ་སློབ་མའི་བོད་ཡིག་སློབ་སྦྱོང་དྲ་ཚིགས། ཤེས་རིག་མདུན་ལམ་སློབ་སྟོན་དྲ་ཚིགས་སོགས་ཀྱི་སྐོར་ངོ་སྤྲོད་གནང་བ་མ་ཟད། འབྱུང་འགྱུར་སྤྱི་ཟླ་8པའི་ནང་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་ཤེས་རིག་ཚོགས་ཆེན་འཚོགས་གཏན་འཁེལ་ཡོད་སྟབས། ཚོགས་འདུ་ལམ་ལྷོང་ཡོང་བར་ནུབ་ཕྱོགས་སུ་ཡོད་པའི་བོད་མིའི་ཚོགས་སྡེ་ཁག་འཛུལ་ཞུགས་གང་མང་གནང་དགོས་པའི་རེ་སྐུལ་ཞུས་གནང་འདུག། སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་དགེ་རྒན་རྣམ་པ་དང་ཕ་མ་རྣམ་པ་ཚོའི་འབད་བརྩོན་ལ་བརྟེན་ནས་ཨར་ཀའུ་མངའ་སྡེའི་ནང་གཟའ་མཇུག་སློབ་གྲྭ་གསར་འཛུགས་གནང་ཐུབ་ཡོད་ཅེས་དང་། ཕ་མ་ཚོས་ཁྱིམ་དུ་རང་ཉིད་ཀྱི་ཕྲུ་གུ་ཚོར་བོད་སྐད་ཐོག་བཀའ་མོལ་གནང་དགོས་པ་སོགས་སྐོར་གསུངས་གནང་འདུག། དེང་སྲོལ་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་གཟའ་མཇུག་སློབ་གྲྭ་ཁག་ལ་དམིགས་ཏེ་སྤུས་ཚད་ལྡན་པའི་ཀློག་དེབ་གཏན་འབེབས་གནང་རྒྱུ་གལ་ཆེན་པོ་ཡིན་པ་མ་ཟད། དགེ་རྒན་དང་ཕ་མ་རྣམ་པ་ཚོས་སློབ་ཕྲུག་ཚོར་ཡིག་རྒྱུགས་དང་སྐད་ཡིག་འགྲན་བསྡུར་གྱི་ཆེད་དུ་ཤུགས་རྒྱག་རྒྱུ་ཙམ་མ་ཡིན་པར། གཙོ་བོ་གཟའ་མཇུག་སློབ་གྲྭའི་སློབ་མ་ཚོར་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་སྦྱང་རྒྱུའི་འདུན་པ་སྐྱེ་བཅུག་དགོས་སྐོར་གསུངས་གནང་འདུག། ཨ་རིའི་མང་གཙོ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་ལས་གྲུབ་པའི་ཀྲོམ་ལན་ཌོས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་གི་ཚོགས་གཙོ་སྦྲེལ་པོ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་ཊོ་ཕར་ཨེཆ་སི་མིཐ་མཆོག་རྣམ་གཉིས་ཀྱིས་ཆབ་སྲིད་ཚོགས་པ་ཐུན་མོང་གི་ཞུ་སྙན་ཞིག་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་པོམ་པེའོ་མཆོག་ལ་ཕུལ་གནང་འདུག་པ་དང་། སྙན་ཞུའི་ནང་གཙོ་བོ་ཨ་རིའི་གྲོས་ཚོགས་ནང་བོད་དོན་དང་འབྲེལ་བའི་སྲིད་བྱུས་ཁག་ཅིག་ཁྲིམས་མཐུན་གཏན་འབེབས་ཟིན་པ་དེ་དག་འཕྲལ་དུ་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་སྣེ་ཁྲིད་པའི་ཨ་རིའི་སྲིད་གཞུང་གིས་ལག་བསྟར་གནང་དགོས་པའི་རེ་འདུན་བཏོན་གནང་ཡོད་པ་རེད། ཞུ་སྙན་ནང་རེ་འདུན་གནང་དོན་གཙོ་བོ་རྒྱ་ནག་གཞུང་གི་དྲག་གནོན་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་དུས་སྐབས་འདིར། དེ་སྔ་ཨ་རིའི་གྲོས་ཚོགས་ནས་བོད་དོན་སྲིད་བྱུས་ཕྱི་ལོ་2002་ཞེས་པ་དེ་དང་། ཕྱི་ལོ་2018་ལོར་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་གྲོས་འཆར་ཁྲིམས་མཐུན་གཏན་འབེབས་ཟིན་པ་དེ་དག་ཨ་རིའི་གཞུང་ནས་དངོས་སུ་ལག་བསྟར་དོན་འཁྱོལ་གནང་དགོས་ཞེས་ཞུས་པ་དང་། ཞུ་སྙན་དེ་ལ་གྲོས་ཚོགས་འཐུས་མི་གྲངས་32་ཀྱིས་རྒྱབ་སྐྱོར་མཚན་རྟགས་བཀོད་གནང་འདུག། 2002་ལོའི་བོད་དོན་སྲིད་བྱུས་ནང་ཨ་རིའི་སྲིད་འཛིན་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དབར་ཐད་ཀར་བོད་རྒྱ་འབྲེལ་མོལ་གནང་དགོས་པའི་སྐུལ་མ་གནང་དགོས་ཞེས་འཁོད་ཡོད་པ་རེད། ཞུ་སྙན་དེའི་ཐོག་ཐུགས་འགན་གཙོ་བོ་བཞེས་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་གསུངས་པར། ཨ་རི་ནས་རྒྱ་ནག་གཞུང་ལ་འབྲེལ་བ་གནང་སྐབས་འགྲོ་བ་མིའི་ཐོབ་ཐང་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་དགོས་པ་དང་། ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀའི་ཁྲོད་ལ་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པར་བརྟེན། སྲིད་འཛིན་ཁྲོམ་མཆོག་དང་ཕྱི་སྲིད་དྲུང་ཆེ་པོམ་པེའོ་མཆོག་རྣམ་གཉིས་ནས་ད་བར་བོད་དོན་དང་འབྲེལ་བའི་སྲིད་བྱུས་གཏན་འབེབས་ཟིན་པ་དེ་དག་འཕྲལ་དུ་ལག་བསྟར་ཐུབ་ཆེད་དུ་གྲོས་ཚོགས་འཐུས་མི་དང་ལྷན་ཕྱར་གྲུ་མཉམ་འདེགས་གནང་རོགས་ཞེས་འབོད་སྐུལ་ཞུས་གནང་འདུག། གྲོས་ཚོགས་འཐུས་མི་སྐུ་ཞབས་སི་མིཐ་མཆོག་གིས་ཀྱང་དེ་མཚུངས་ཀྱི་འབོད་སྐུལ་ཞུས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།